ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཤོད་ཀྱི་ཟེར་ཙམ་པ་ད། ཉི་མ་གཉིས་ཀྱི་རིང་ལ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ད་དམིགས་བསལ་གྱི་འཐུས་མི་དེ་ཚོ། ཁོ་རང་ཚོ་གི་ཚོགས་འདུ་ཆེན་པོ་ཅིག་ཚོགས་ཡོད་པའི་དེ་འདྲ་གི་གནས་ཚུལ་རེད། ད་དེའི་གི་ཐག་གཅོད་ནང་ལོགས་ལ་མཐའ་མ་དེ་ལ་ད་ཁོ་རང་ཚོ་བར་ལ་རྙོག་དྲ་ཆེན་པོ་འདྲ་ཅིག་འགྲོ་བསྡད་པའི་གི་ར་ཤི་ཡ་གི་རྒྱུ་དངོས་ཡུ་ཁུ་རེན་ལ་རོགས་སྐྱོར་བྱེད་རྒྱུ་དང་འབྲེལ་བའི་ཐོག་ནས་ནི་སྐོར་ཞིབ་མི་བྱེད་རྒྱུ་ཟེར་རྒྱུ་རེད་པ། གང་ལྟར་དེ་འདྲ་གི་ཐག་གཅོད་བྱུང་ཡོད་པའི་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་དེ་འདྲའི་བྱུང་དགོས་ཡ་གི་ད་ར་ཤི་ཡ་གི་རྒྱུ་དངོས་དེ་ཁོ་རང་ཚོ་བེད་སྤྱོད་གཏོང་ཡ་ལ་ལ་ལོང་མ་བྱུང་བ་གི་རྒྱུ་མཚན་དང་རྒྱབ་ལྗོངས་ག་རེ་འདྲ་ཅིག་ལ་ཐུག་ཡོད་ཟེར་རྒྱུ་རེད། གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་12ཚེས་པ་19ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ཚེས་པ་18དང་དེ་རིང་གཉིས་ལ་ཨ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་འཐུས་མི་དེ་ཚོ་ད་དམིགས་བསལ་གྱི་ཉི་མ་གཉིས་ཀྱི་རིང་ལ་ཚོགས་ཆེན་གྱི་སྦྲུ་སེལ་སི་ལོ་ཡ་ད་ས་ཆ་དེ་ནང་ལ་ཚོགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཚོགས་ཀྱི་སྐབས་སུ་གནད་དོན་གཙོ་ཆེ་ཤོས་གཅིག་འདྲ་ཡིན་ན། ར་ཤི་ཡ་གི་རྒྱུ་དངོས་ཡུ་ཁུ་རེན་གྱི་ཆེད་དུ་རོགས་སྐྱོར་བྱེད་རྒྱུ་ལ་བེད་སྤྱོད་གཏོང་མི་གཏོང་ཟེར་རྒྱུ་འདི་དང་འབྲེལ་བའི་ཐོག་ནས་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་སྔོན་མ་ནས་ཁོ་རང་ཚོ་གི་རྙོག་དྲ་མང་པོ་ཅིག་འགྲོ་བསྡད་པ། ད་ནང་ལོགས་ལ་ཁ་ཤས་ཀྱིས་ཅིག་གཏོང་རེད་འགྲིག་གི་རེད། ཁ་ཤས་ཀྱིས་འགྲིག་གི་མ་རེད། དེ་འདྲ་གི་རྩོད་གཞི་ཧ་ཅང་གི་ཆེན་པོ་ཅིག་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་མཐའ་མ་དེ་ལ་ནི་ཁོ་རང་ཚོ་གི་ཐག་གཅོད་ནང་ལོགས་ད་ར་ཤི་ཡ་གི་རྒྱུ་དངོས་དེ་ཚོ་ནི་ཡུ་ཁུ་རེན་གྱི་ཆེད་དུ་བཀོལ་སྤྱོད་མི་བྱེད་ཡག་གི་ད་དམིགས་བསལ་གྱི་ཐག་གཅོད་བྱུང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙམ་པ་ད་དེའི་གི་ཚབ་ལ་ཨ་ནི་ངས་གོང་དུ་བརྙན་ཐུང་ཅིག་བཟོས་ཡོད། དེ་ནང་ལོགས་ནས་ཨ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཁོ་རང་ཚོ་གི་ངོས་ནས་ཨ་ནི་ཡུ་སྒོར་ཐེར་འབུམ་90ཐམ་པ་ཅིག་ཡུ་ཁུ་རེན་ལ་ལོ་གཉིས་ཀྱི་རིང་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཚུལ་དུ་རོགས་སྐྱོར་བྱས་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད། ད་ར་ཤི་ཡ་གི་རྒྱུ་དངོས་དེ་བཀོལ་སྤྱོད་བྱེད་ཡ་ལ་ལ་ལོང་མ་བྱུང་འདི་ཟེར་བ། ད་འོ་ན་ར་ཤི་ཡ་གི་རྒྱུ་དངོས་དེ་ཚོ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་དེ་ཚོ་གི་ངོས་ནས་ཨ་ནི་བཀོལ་སྤྱོད་བྱེད་ཡ་ལ་ལོང་མ་བྱུང་བ་གི་ཨ་ནི་དེའི་གི་རྒྱབ་ལྗོངས་ག་བ་ཅིག་ལ་ཐུག་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་རྒྱུ་རེད་པ། ད་རྒྱུ་མཚན་ལ་ཡིན་ན་རྒྱུ་མཚན་ཡག་ག་དང་རྒྱུ་མཚན་སྡུག་ག་ཟེར་ནས་ཡོང་ཆོག་གི་རེད་པ། ཡ་ད་ཡིན་པ་ཡིན་ནི་ད་རྒྱུ་མཚན་དེ་ངེས་པར་དུ་དགེ་བ་དང་འབྲེལ་བའི་གི་དགེ་མཚན་དང་འབྲེལ་བའི་གི་རྒྱུ་མཚན་ཅིག་ཡིན་པ་ཡིན་ན། ད་དེའི་རྒྱུ་མཚན་ཡང་དག་པ་ཟེར་ནས་དེ་འདྲ་ཅིག་ལ་རེད་ནི་ལ་མི་རེད། མ་གཏོགས་པའི་གི་རྒྱུ་མཚན་ཡོད་པ་ཡིན་ན་ཀྱང་དེའི་གི་ཨ་ནི་ཅིག་ངོ་བོ་དང་མཇུག་འབྲས་དེ་དགེ་བ་ཡིན་པིན་ལ་ཤེས་ཐུབ་ཀྱི་མ་རེད་པ། དཔེ་འདྲ་ཆ་བཞག་ན་ད་མི་གཅིག་གིས་སོ་སོ་ལ་ཉེན་ཁ་ཅིག་བཟོས་པ་ཡིན་ན། ད་དེ་ལ་ཕར་འགོག་སྲུང་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་གི་ཆེད་དུ་མི་ཕར་ཕྱོགས་དེ་བསད་བཞག་པ་ཡིན་ན། དེའི་རྒྱུ་མཚན་ཡོད་རེད་པ། ཡིན་པ་ཡིན་ནའི་རྒྱུ་མཚན་དེ་མི་ཕར་ཕྱོགས་བསད་ཡ་རེད། མི་གཅིག་སྲོག་བཅད་ཡ་རེད། དེ་རྒྱུ་མཚན་དགེ་བ་དང་མཐུན་པའི་གི་རྒྱུ་མཚན་ཅིག་རེད་ཟེར་ན་རྩ་བ་ཉིད་ནས་ཆགས་ཡོད་མ་རེད་པ། འོ་དེ་ཡིན་ཙམ་པ་དེར་རྒྱུ་མཚན་ཡོད་རེད་ཟེར་ན་ཡོད་རེད་དེ། ཡིན་པ་ཡིན་ནའི་དེ་རྒྱུ་མཚན་དགེ་བ་དང་མཐུན་གྱི་མེད་དུས། རྒྱུ་མཚན་ག་རེ་ཡིན་ན་འདིའི་རྒྱུ་མཚན་གཅིག་པོ་ཙམ་མ་ཡིན་པ་རྒྱུ་མཚན་ཟེར་རྒྱུ་དེ་དགེ་བ་གི་ངོ་བོ་མཐུན་མི་མཐུན་ཟེར་རྒྱུ་འདི་ལ་བལྟ་དགོས་རྒྱུ་དེ་ཧ་ཅང་གི་གནད་འགག་ཆེན་པོ་གཅིག་ཡིན་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་ད་རེས་ཀྱི་ཨ་ནི་ར་ཤི་ཡ་གི་རྒྱུ་དངོས་ཨ་ནི་གི་བེད་སྤྱོད་གཏོང་ཡ་ལ་ལོང་མ་བྱུང་བ་དེ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ནང་ལོགས་གྲོས་ཚོགས་ནང་ལོགས་ཟེར་དགོས་རེད་པ། རྒྱུ་མཚན་ག་འདྲ་འདྲ་ཅིག་དེ་ཐུག་ཡོད་རེད། དེ་ཡང་དག་པ་རེད་དང་མ་རེད་ཟེར་རྒྱུ་འདི་གི་ཐོག་ལ་བཤད་པ་ཡིན་ན། ད་གནད་དོན་གཙོ་བོ་ལྔ་འདྲ་ཅིག་ཞུ་ཆོག་པ་དེ་འདྲ་ཅིག་རེད་འདུག་བསམ་བསམ་ཅིག་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་རེད་འདུག་ད་དང་པོ་དེ་ག་རེ་རེད་ཟེར་དུས་ཙམ་པ་ར་ཤི་ཡ་གི་རྒྱུ་དངོས་དེ་བཀོལ་སྤྱོད་བྱེད་མི་ཐུབ་ཡ་དེ། ད་དང་པོ་དེ་ནི་ད་ད་ལྟ་ཡིན་ན་འཛམ་བུ་གླིང་གི་རྒྱལ་སྤྱི་གི་ཁྲིམས་ཟེར་ཡ་ཅིག་ཆགས་བསྡད་པ་ཡོད་རེད་མ་རེད། འཛམ་བུ་གླིང་གི་རྒྱལ་སྤྱི་གི་ཁྲིམས་དེ་ཡིན་ན་སྟངས་འཛིན་བྱེད་མཁན་གཙོ་བོ་དེ་མཉམ་འབྲེལ་རྒྱལ་ཚོགས་ཆགས་བསྡད་པ་ཅིག་རེད། ད་གནད་དོན་ཁ་ཤས་ནི་ཁོ་གི་ལས་ཀ་ཏག་ཏག་བྱེད་རྒྱུ་དང་གཅིག་འཛམ་བུ་གླིང་སྤྱི་ཡོངས་ལ་ཕན་ཐོགས་ཆེན་པོ་སྒྲུབ་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ཕྱོགས་གཞན་ཞིག་ནས་བཤད་ན། ཨ་ནི་དེ་ལ་སྐྱོན་ཆ་ཧ་ཅང་ཤུགས་ཆེན་པོ་མང་པོ་ཡོད་བསྡད་པའི་མ་ཟད་པའི་གི། ད་ལྟ་ཡིན་ན་སྒྲིག་འཛུགས་འདི་འདྲ་ཡིན་ན། གྲངས་ཉུང་གི་སྒེར་གཅོད་པ་གི་དབང་ཞིག་བྱས་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད་ད། Minority Dictatorship ལབ་དགོས་རེད་པ། རྒྱུ་མཚན་གཙོ་བོ་དེ་ད་ཁོ་རང་ཚོ་གི་བདེ་འཇགས། ཆི་ཟེར་དགོས་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་སྲུང་ལྷན་ཁང་ནང་ལོགས་ལ་ཚོགས་མི་10ཡོད་པ་ནང་ལོགས་ནས་ལྔ་དེ་གཏན་འཇགས་ཀྱི་ཚོགས་མི་རེད་པ། གཏན་འཇགས་ཀྱི་ཚོགས་མི་ལྔ་དེ་ལ་དམིགས་བསལ་དགག་བྱ་གི་ཆི་ཟེར་དགོས་རེད་ཁོ་ཅིག་ད་དབང་ཆ་ཡོད་བསྡད་པ་དེ་འདྲ་རེད། Veto power ལབ་ཡ་འདི་ཡོད་ཚར་དུས་ད་གཞན་པ་སུ་གཅིག་གིས་ཨ་ནི་ཅིག་ཁ་གཏད་བཅག་མི་ཐུབ་པའི་བཟོ་འདྲ་ཅིག་ཁོ་རང་ཚོ་གི་དབང་ཆ་དེ་ལོག་སྤྱོད་བྱས་པ་ཡིན་ན་རྦད་དེ་ལོག་སྤྱོད་འགྲོ་ཡ་གི་ཉེན་ཁ། གནས་སྟངས་དེ་འདྲ་རེད། འདི་དུས་དེ་དང་འབྲེལ་བའི་གི་མཁས་པ་མང་པོ་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་ལྟ་གི་སྒྲིག་འཛུགས་འདི་གི་ངོ་བོ་འདྲ་ཡིན་ན། ཨ་ནི་གཙོ་བོ་གཅིག་དེ་ཞན་ཆ་དེ། གྲངས་ཉུང་ཤོག་ཁག་གི་དབང་སྒྱུར་བསྡད་པའི་གི་སྒེར་གཅོད་ཀྱི་ལམ་ལུགས་ཅིག་ལ་བཤད་བསྡད་པའི་གི་དེ་འདྲ་གི་ད་ཞན་ཆ་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། ཡིན་པ་ཡིན་ནའི་ད་སྤྱི་ཡོངས་ནས་ད་ལྟ་གི་འཛམ་གླིང་འདི་ཨ་ནི་རྒྱལ་སྤྱི་གི་ཁྲིམས་ཟེར་ཡོང་དུས་ཙམ་པ་གཙོ་བོ་དེ་མཉམ་འབྲེལ་རྒྱལ་ཚོགས་ཀྱི་སྒྲིག་གཞི་གི་ཐོག་ནས་འགྲོ་རྒྱག་པ་ཟེར་གི་རེད་པ། དེ་འདྲ་ཅིག་ཆགས་བསྡད་པ་ཅིག་རེད། དེ་ཡིན་ཙམ་པ་ད་དེ་ལ་ཡོངས་གྲགས་ཐོག་ནས་International Law ཟེར་ནས་དེ་འདྲ་ཅིག་རེད། ནས་དུས་ད་ ད་གལ་སྲིད་ཡུ་རོབ་རྒྱལ་ཁབ་དེ་ཚོ་ད་གཙོ་བོ་དེ་ར་ཤི་ཡ་གི་རྒྱུ་དངོས་མང་ཤོས་དེ་འདྲ་ཡིན་ན་སྦེལ་ཇམ་ནང་ལོགས་ཡོད་པ་བཤད་བསྡད་ཀྱི་མི་འདུག་ད་ཁྱོན་བསྡོམས་པ་ཡིན་ན་ཨ་ནི་ཐེར་འབུམ་ཡུ་སྒོར་ཐེར་འབུམ་200་ལྷག་ཙམ་ཡོད་པ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ད་དེ་འདྲའི་ཨ་ནི་ཅིག་ར་ཤི་ཡ་གི་རྒྱུ་དངོས་དེ་ཚོ་ཡུ་རོབ་རྒྱལ་ཁབ་ནང་ཡོད་བསྡད་པ་དེ་ཚོ་བཀོལ་སྤྱོད་བྱས་པ་ཡིན་ན་དེས་ཨ་ནི་དེང་རབས་ཀྱི་ཁྲིམས་དང་རྩ་བ་ཉིད་ནས་མི་མཐུན་པ་ཆགས་འགྲོ་གི་ཡོད་རེད། རྒྱལ་སྤྱི་གི་ཁྲིམས་དང་ཁྲིམས་འགལ་གྱི་ལས་ཀ་ཆགས་འགྲོ་གི་ཡོད་རེད། དེའི་ཁྲིམས་ཀྱི་དཀའ་ངལ་ཞིག་ཆགས་ཡོད་རེད། Legal challenge ལབ་དགོས་རེད་བ། ག་རེ་བྱས་ནས་རེད་ཟེར་དུས་ཙམ་པ་ཁྲིམས་ནང་ལོགས་ག་རེ་ཡོད་རེད་ཟེར་ཙམ་པ་རྒྱལ་ཁབ་ཚོ་གི་རྒྱུ་དངོས་དང་འབྲེལ་བའི་ཐོག་ནས་རྒྱལ་ཁབ་བདག་དབང་ཅན་གྱི་རྒྱལ་ཁབ་ཟེར་དུས་རང་བཙན་ཅན་གྱི་རྒྱལ་ཁབ་ཅིག་གི་བདག་དབང་དེ་རྒྱལ་ཁབ་གཞན་པ་ཅིག་ནང་ལ་ཡོད་པ་ཡིན་ན། རྒྱལ་ཁབ་གཞན་པ་དེ་ནང་གོད་ཆག་བྱུང་རྒྱུ་དང་དེ་འདྲ་གི་བྱུང་བའི་དབང་དུ་བཏང་བ་ཡིན་ན་དེའི་གི་རྒྱུ་དངོས་དེ་ཚོ་རྒྱལ་ཁབ་གཞན་པ་ནང་ལ་ཡོད་བསྡད་པ་དེའི་གི་བག་མེད་ལོངས་སྤྱོད་བྱེད་རྒྱུ་དང་ལྷག་པར་དུ་གཞུང་བཞེས་བཏང་རྒྱུ་ཟེར་ཡ་ཅིག་ཡོད་རེད་བ། Confiscation ལབ་དུས་ཡང་མིན་ན་nationalization ལབ་དུས་ཙམ་པ་ད་རྒྱལ་ཁབ་འདི་གི་གཞུང་བཞེས་བཏང་ནས་ཨ་ནི་ཁོ་རང་ཚོ་གི་བེད་སྤྱོད་བཏང་ཡ་ཁུར་འགྲོ་ཡ་ཟེར་ཡ་ཅིག་ཡོད་རེད་བ། ད་དེ་ཨ་ནི་བྱེད་མི་ཆོག་ཡ་དེ་བྱས་པ་ཡིན་ན་རྒྱལ་སྤྱི་གི་ཁྲིམས་ཐོག་ནས་བཤད་ན་ཁྲིམས་འགལ་ཡིན་པ་ལ་ངོས་འཛིན་བྱས་བསྡད་པའི་དེ་འདྲ་གི་གནས་ཚུལ་བཤད་བསྡད་ཀྱི་འདུག་བ། དེ་ཡིན་ཙམ་པ་ཨ་ནི་ར་ཤི་ཡ་གི་ད་ལྟ་རྒྱུ་དངོས་དེ་འདྲ་ཡིན་ན་ད་དེའི་ད་རང་བཞིན་གྱི་འབྲེལ་བ་ཅིག་ཆགས་འདུག་དུས། ཨ་ནི་དེའི་བཀོལ་སྤྱོད་བྱས་པ་ཡིན་ན། རང་བཞིན་གྱི་འཛམ་གླིང་རྒྱལ་སྤྱི་གི་ཨ་ནི་ཁྲིམས་འགལ་ཆགས་འགྲོ་བའི་གི་གནས་སྟངས་ཅིག་ཡིན་དུས་དེའི་གི་ད་ཆི་ཟེར་གི་རེད་ཁྲིམས་མཐུན་གྱི་དཀའ་ངལ་ཅིག་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་བཀོལ་སྤྱོད་བྱེད་མ་ཐུབ་པ་ཟེར་གི་རེད་བ། ད་གང་ལྟར་རྒྱུ་མཚན་དེ་འདྲ་ཅིག་ཐུག་ཡོད་པའི་གི་གནས་ཚུལ་ཅིག་རེད་ཤག་གཉིས་པ་དེ་ག་རེ་རེད་ཟེར་ཙམ་པ་གཉིས་པ་དེ་འདྲ་ཡིན་ན་ད་དེའི་གི་ཐོག་ནས་ར་ཤི་ཡ་གི་རྒྱུ་དངོས་བཀོལ་སྤྱོད་བྱས་པའི་གི་དབང་དུ་བཏང་བ་གི་དེ་འདྲ་གི་གནས་ཚུལ་ཐོན་པ་ཡིན་ན་འདིའི་གི་དཔལ་འབྱོར་གི་ཐོག་ནས་ཧ་ཅང་གི་ཉེན་ཁ་ཆེན་པོ་ཅིག་ཡོང་གི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་ཐལ་ཤག་ད་དཔེ་འདྲ་ཆ་བཞག་ན་སྦེལ་ཇམ་ནང་ལོགས་ལ་ར་ཤི་ཡ་གི་རྒྱུ་དངོས་ཆེ་ཤོས་ཡོད་པ་བཤད་དེ་རེད། ད་དེའི་བཀོལ་སྤྱོད་བྱས་པ་ཡིན་ན་འདིར་ཉེན་ཁ་ཅིག་ཆགས་ཡོད་རེད། ད་ལྟ་གི་སྦེལ་ཇམ་རྒྱལ་ཁབ་ཁོ་རང་ཚོ་ལ་རྒྱུ་མཚན་ག་རེ་རེད་ཟེར་དུས་ཙམ་པ། ཁོ་རང་ཚོ་གི་རང་བཞིན་གྱི་རྒྱལ་སྤྱི་གི་ཁྲིམས་འགལ་གྱི་ལས་ཀ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ཡོང་དུས། ད་དེ་ལ་དཔག་པའི་གི་རྒྱལ་སྤྱི་གི་ཁྲིམས་འགལ་བྱས་པ་ཡིན་ན་ཉེས་ཆད་གཏོང་དགོས་ཀྱི་ཁྲིམས་ཡོད་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་བྱས་པ་ཡིན་ན་འདིའི་བྱེད་བསྡད་ཡ་ཅིག་དེ་ཅི་རེད་ཟེར་དུས་ཙམ་པ་ད་ལྟ་ཡུ་རོབ་རྒྱལ་ཁབ་གཞན་པ་དེ་ཚོ་གིས་སྦེལ་ཇམ་ལ་འགན་ལེན་བྱེད་ཐུབ་ཀྱི་ཡོད་མ་རེད། འགན་ལེན་ག་རེ་རེད་ཟེར་ན་གལ་སྲིད་དེ་བེད་སྤྱོད་གཏོང་ནས་མ་འོངས་པ་ལ་དཔལ་འབྱོར་གྱི་ཐོག་ནས་ཉེན་ཁ་འཕྲད་པ་ཡིན་ན་འདིར་ཡུ་རོབ་རྒྱལ་ཁབ་ཐུན་མོང་གིས་འགན་ལེན་བྱེད་མི་བྱེད་ཟེར་ཡོང་དུས་འགན་ལེན་བྱེད་ཐུབ་ཀྱི་ཡོད་མ་རེད། ད་དེ་ཉེན་ཁ་ཆེན་པོ་ཅིག་ཆགས་འོང་དུས། དེ་ཉེན་ཁ་དེ་ད་ག་ཚེ་ཨ་ནི་ཅིག་སྒོར་མོ་ཕོན་ཆུང་ཆུང་དེ་འདྲ་མ་ཡིན་པ་ཕོན་ཧ་ལས་པ་གི་ཆེན་པོ། དེ་ཅི་རེད། གཉིས་པ་དེ་འདྲ་ཡིན་ན་ད་དེ་འདྲ་གི་ཁྲིམས་འགལ་བྱས་པ་ཡིན་ན་ད་དེའི་གི་ཨ་ནི་ར་ཤི་ཡ་གི་ཅི་ཟེར་གི་རེད་གོ་ཅིག་སྦེལ་ཇམ་གཙོས་པའི་གི་ཡུ་རོབ་རྒྱལ་ཁབ་དེ་ཚོ་ཁྲིམས་ལ་བཞག་ཡོང་གི་རེད། ཁྲིམས་གཏུག་བྱས་ནས་འཛམ་གླིང་རྒྱལ་སྤྱི་གི་ཁྲིམས་དང་མཐུན་པའི་གི་ཐོག་ནས་ཁྲིམས་གཏུག་བྱས་ནས་ཁྲིམས་གཏུག་བྱས་ཡོང་དུས་ཙམ་པ་ད་དེའི་ཁོ་རང་ཚོ་གི་རང་བཞིན་གི་ཁྲིམས་འགལ་གི་ངོ་བོ་ཅིག་ཆགས་ཚར་དུས་ཁོ་རང་ཚོ་ཕམ་རྒྱུ་ཡིན་པ་དེ་བཤད་མི་དགོས་སོ་དང་འདྲ་ཅིག་རེད། ཡོང་དུས་དེའི་གི་དཔལ་འབྱོར་གི་ཉེས་ཆད་ཧ་ཅང་གི་ཆེན་པོ་ཅིག་ཁོ་རང་ཚོ་ལ་ཁྲིམས་འགལ་བྱས་པའི་གི་ཉེས་ཆད་ཟེར་གི་རེད་པ། དེ་འདྲ་ཅིག་ཕོག་འོང་དུས་དེའི་གི་རྒྱུ་མཚན་ལ་དཔལ་འབྱོར་གི་སོ་སོ་གི་དཔལ་འབྱོར་གི་ཉེན་ཁ་ཆེན་པོ་ཅིག་དེ་འདྲ་ཡོང་དུས་རྒྱུ་མཚན་ལ་བརྟེན་ནས་ད་བཀོལ་སྤྱོད་བྱེད་མ་ཐུབ་པ་ཟེར་གི་རེད་པ། དེ་འདྲ་ཅིག་ཆགས་བསྡད་པ་བཤད་གི་འདུག་དེ་ནས་གསུམ་པ་དེ་ག་རེ་བཤད་ཡོང་དུས་ཟེར་དུས་ཙམ་པ་ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཚོགས་མི་ཕལ་ཆེ་བ་འདྲ་ཅིག་ཡིན་ན་ད་ཅིག་ཅི་ཟེར་གི་རེད་གོ་ཅིག་དམིགས་བསལ་གི་ར་ཤི་ཡ་གི་རྒྱུ་དངོས་ད་བེད་སྤྱོད་གཏོང་དགོས་ཀྱི་ལ་མོས་མཐུན་ཡོད་པའི་གི་དེ་འདྲ་གི་གནས་ཚུལ་རེད་དེ། ཡིན་པས་ཡིན་ནི་ལག་བསྟར་དངོས་སུ་བྱེད་དགོས་ས་ལས་ཡང་བསམ་བློ་གཏོང་དགོས་ཀྱི་རང་བཞིན་གྱི་གནད་དོན་ཅིག་ཆགས་བསྡད་པའི་དེ་འདྲ་རེད། ད་དེ་ཚོ་ནང་ལོགས་ནས་གནས་ཚུལ་དེ་ག་འདྲ་ཆགས་རེད་ཟེར་དུས་ཙམ་པ་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ནང་ལོགས་ལ་ད་ཚོགས་མི་མང་པོ་བརྗོད་དུས་ཁོ་རང་ཚོ་ནང་ཁུལ་ལ་དམིགས་བསལ་གྱི་ཅི་ཟེར་གི་རེད་ཅིག་འགལ་ཟླ་ཆེན་པོ་ཅིག་ཆགས་བསྡད་པའི་དེ་འདྲ་གི་གནས་ཚུལ་རེད། མ་མཐུན་པ་ཟེར་གི་རེད་པ། མ་མཐུན་པ་ནང་ལོགས་ནས་ཨ་ནི་ར་ཤི་ཡ་གི་རྒྱུ་དངོས་བཀོལ་སྤྱོད་བྱས་ན་མི་ཆོག་གི་ཟེར་ནས་མི་གི་ངོ་རྒོལ་ཆེས་ངན་ཤོས་བྱས་བསྡད་མཁན་གཙོ་བོ་འདྲ་དེ་ཡིན་ན། ད་ལྟ་གི་སྦེལ་ཇམ་དང་། དེ་བཞིན་གྱི་ཨ་ནི་ཅིག་ཧང་ག་རི་ཟེར་ཡ་དང་། སི་ལོ་ཝོ་ཀི་ཡ་ཟེར་ཡ་དང་། དེ་བཞིན་གྱི་ཅེཀ་གི་རྒྱལ་ཁབ་ཟེར་ཡ་ཅིག་མི་འདུག་འོ་དེ་ཚོ་ཡིན་པ་དེ་འདྲ་ཅིག་བཤད་བསྡད་ཡོད། དེ་ཡིན་ཙམ་པ་དེའི་གི་རང་བཞིན་གྱི་ག་རེ་ཆགས་ཡོད་རེད་ཟེར་ན། ད་གལ་སྲིད་ར་ཤི་ཡ་གི་རྒྱུ་དངོས་དེ་ཅི་ཟེར་གི་བཀོལ་སྤྱོད་བྱས་པའི་གི་དབང་དུ་དེ་འདྲ་ཅིག་བཏང་སོང་བ་ཡིན་ན་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཁོ་རང་ཚོ་གི་ཚོགས་མི་ནང་ཁུལ་ལ་འགལ་ཟླ་ཧ་ཅང་ཆེན་པོ་ཅིག་འགྲོ་རྒྱུ་གི་ཉེན་ཁ་ཆེན་པོ་ཅིག་མཐོང་བ་ཟེར་གི་རེད་པ། ད་གང་ལྟར་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ད་རེས་ཀྱི་རྒྱུ་དངོས་དེ་བཀོལ་སྤྱོད་བྱེད་མ་ཐུབ་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཅིག་འདུག་ད་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ་གནས་ཚུལ་བཞི་པ་དེ་འདྲ་ཡིན་ན། ད་གལ་སྲིད་ར་ཤི་ཡ་གི་རྒྱུ་དངོས་དེ་ཚོ་དེ་འདྲ་གི་བཀོལ་སྤྱོད་བྱས་པའི་དབང་དུ་བཏང་བ་ཡིན་ན་འདིའི་གི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཁོ་རང་ཚོ་ལ་ཅི་ཟེར་གི་མ་འོངས་པ་ལས་ཧ་ལས་པ་གི་མཇུག་འབྲས་ངན་པ་ཅིག་ཡོང་སྲིད་པ་ལ་ཉེན་ཁ་ཆེན་པོ་ཅིག་ཤུགས་རྐྱེན་ངན་པ་ཅིག་ཟེར་གི་རེད་པ། དེ་ད་ག་ཚོད་རྒྱལ་ཁབ་ཁ་ཤས་མ་རེད། འཛམ་བུ་གླིང་སྤྱི་ཡོངས་ནས་Global Finance ལ་འཛམ་བུ་གླིང་སྤྱི་ཡོངས་ཀྱི་དཔལ་འབྱོར་དང་འབྲེལ་བའི་ཐོག་ཟེར་གི་རེད་པ། རྒྱུ་མཚན་ག་རེ་ཟེར་དུས་ཙམ་པ་ད་གལ་སྲིད་ཡུ་རོབ་རྒྱལ་ཁབ་དེ་ཚོ་ངོས་ནས་ད་ལྟ་ཡུ་ཁུ་རེན་གྱི་དམག་འཁྲུག་དང་འབྲེལ་བའི་གི་རྒྱུ་དངོས་དེ་ཚོ་ད་བཀོལ་སྤྱོད་བྱས་ད་རྡོག་རྡོག་བྱས་ན་གཞུང་བཞེས་བཏང་ཡོང་གི་ཡོད་རེད་པ། ད་དེ་འདྲ་ཅིག་བྱས་བཞག་པ་ཡིན་ན། ཨ་ནི་ད་ ད་ལྟ་ཡོ་རོབ་རྒྱལ་ཁབ་དེ་ཚོ་ནང་ལོགས་ཡིན་ན་ར་ཤི་ཡ་ཙམ་མ་འཛམ་བུ་གླིང་རྒྱལ་ཁབ་མང་པོ་གི་རྒྱུ་དངོས་ཧ་ལས་པ་མང་པོ་ཡོད་པ་བཤད་བསྡད་ཡོད། ད་ལྟ་རྒྱུ་དངོས་ཟེར་ཡོང་དུས་དཔལ་འབྱོར་གཅིག་པོ་ཐོག་ལ་བཤད་གི་ཡོད། དཔལ་འབྱོར་ཟེར། དཔལ་འབྱོར་ཐོག་ལ་བཤད་ན་རེད། སྒོར་མོ་གཅིག་པོ་ཐོག་ལ་བཤད་གི་ཡོད་མ་རེད། ས་ཆ་གི་ཐོག་ནས་ཡིན་ན་རེད། ཁང་པ་གི་ཐོག་ནས་ཡིན་ན་རེད། ད་ག་རེ་ག་རེ་ཡིན་ན་ད་དེ་ཚོ་ཚང་མ་མདོར་ན་སྒོར་མོ་གི་རིན་ཐང་འཇལ་རྒྱུ་ཡོད་པའི་གི་ད་རྒྱུ་དངོས་དེ་ཚོ་ཧ་ལས་པ་གི་མང་པོ་ཅིག་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་གི་ཡོ་རོབ་རྒྱལ་ཁབ་དེ་ཚོ་ལ་ཡོད་བསྡད་པ་བཤད་བསྡད་ཡོད་རེད། ཡོ་རོབ་རྒྱལ་ཁབ་ཙམ་མ་རེད། འཛམ་བུ་གླིང་གི་རྒྱལ་ཁབ་གཞན་པ་དེ་འདྲ་ནང་ལ་ཡོད་རེད་རྒྱུ་དངོས། ད་རྒྱུ་དངོས་ལ་ཡོངས་གྲགས་ཐོག་ནས་ཨེ་ཟེཊ་ལབ་ཡ་དེ་མི་རེད། དེ་ཡིན་ཙང་པ་ད་དེ་འདྲའི་གི་ད་རེས་ཀྱི་ཡོ་རོབ་རྒྱལ་ཁབ་དེ་ཚོ་གི་ལྐོག་ཤོད་གཏོང་རྒྱུ་ལ་ཅིག་ཐག་གཅོད་འདྲ་བྱས་པ་ཡིན་ན། མ་འོངས་པ་ལ་ཡོ་རོབ་རྒྱལ་ཁབ་ནང་ལ་ཡོད་པའི་གི་རྒྱལ་ཁབ་གཞན་པ་དེ་ཚོ་གི་མ་རྩ་བཙུགས་མཁན་དང་། ད་ཅིག་རྒྱུ་དངོས་ཤུགས་ཆེན་པོ་ཡོད་མཁན་དེ་ཚོ་ཚང་མ་ཡོ་རོབ་ནང་ལ་མི་བཙུགས་ཕྱིར་འཐེན་བྱེད་འགྲོ་ཡ་གི་ཉེན་ཁ། དེ་ཕྱིར་འཐེན་བྱས་སོང་བ་ཡིན་ན་དེའི་གི་རང་བཞིན་གྱི་ཡོ་རོབ་རྒྱལ་ཁབ་དེ་ཚོ་ལ་དཔལ་འབྱོར་གྱི་ཐོག་ནས་ཧ་ལས་པ་གི་ཤུགས་རྐྱེན་ངན་པ་ཅིག་སྤྲད་སྲིད་པའི་གི་དེ་འདྲའི་གི་ཉེན་ཁ་ཆེན་པོ་ཞིག་མཐོང་། དེའི་གི་རྒྱུ་མཚན་ལ་བརྟེན་ནས་ར་ཤི་ཡ་གི་རྒྱུ་དངོས་དེ་ད་རེས་ལྐོག་ཤོད་བྱེད་མ་ཐུབ་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་ཀྱི་འདུག་དེ་ནས་གནས་ཚུལ་གཞན་པ་གཅིག་དེ་ད་ལྔ་པ་འདྲ་དེ་ག་རེ་རེད་འདུག་ཟེར་ཙམ་པ། ཨ་ནི་ད་རེས་ཀྱི་ར་ཤི་ཡ་གི་རྒྱུ་དངོས་ལྐོག་ཤོད་བྱེད་མ་ཐུབ་ཡ་གི་རྒྱུ་མཚན་གཙོ་བོ་གཅིག་འདྲ་དེ་ཡིན་ན། ད་ཡོ་རོབ་རྒྱལ་ཁབ་མང་པོ་ཅིག་འཇིགས་སྣང་བྱས་ཏེ་ཆགས་ཡོད་རེད། ད་དོགས་པ་ནང་ལ་བསྡད་བསྡད་ཡ་དེ་ག་རེ་ཟེར་དུས་ཙམ་པ་རྒྱལ་སྤྱི་གི་ཁྲིམས་དང་མཐུན་མི་མཐུན་དེ་གཅིག་པོ་བཤད་ཡོད་མ་རེད། རྒྱལ་སྤྱི་གི་ཁྲིམས་དང་མཐུན་མི་མཐུན་བཤད་ཡོང་དུས་གཙོ་བོ་འཛམ་གླིང་གི་དམག་ཆེན་དང་པོ་དང་གཉིས་པ་དེ་འདྲའི་སྐབས་སུ་ལ་ད་འཛམ་གླིང་ནང་ལོགས་ལ་ཆེས་སྡུག་ཤོས་ཀྱི་ད་འགྲོ་བ་མི་གི་དམག་འཁྲུག་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་གནས་སྐབས་ལ་ཡིན་པ་ཡིན་ན་ཀྱང་རྒྱལ་ཁབ་དེ་ཚོ་གི་རྒྱུ་དངོས་དེ་ཚོ་གཅིག་གིས་གཅིག་གཞུང་བཞེས་གཏོང་རྒྱུ་གི་གནས་ཚུལ་བྱུང་མེད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་གི་འདུག་བ། དེ་ཡིན་ཙང་པ་ད་ད་རེས་དེ་འདྲ་ཡིན་ན་དེ་བས་ཀྱང་ཨ་ནི་ཅིག་ཅི་ཟེར་གི་རེད། ལྐོག་ཤོད་བྱེད་རྒྱུ་མེད་པའི་གི་ད་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་ཡོད་པ་ཡིན་ན་དེ་རྒྱུ་མཚན་གཙོ་བོ་ཅིག་ཐུག་གི་ཡོད་རེད་ཟེར་ན་དེ་ཐུག་གི་ཡོད་མ་རེད། ད་བྱེད་ས་ཅིག་ག་ན་བྱེད་བསྡད་གི་ཡོད་རེད་ཟེར་ན། ད་གལ་སྲིད་ཡོ་རོབ་རྒྱལ་ཁབ་དེ་ཚོ་གི་ངོས་ནས་ད་ར་ཤི་ཡ་གི་རྒྱུ་དངོས་དེ་ལྐོག་ཤོད་བྱས་པ་ཡིན་ན། ཨ་ནི་ཁོ་རང་ཚོ་ལ་ཁོ་རང་ཚོ་གི་ཐོག་ལ་ར་ཤི་ཡ་གི་དམག་རྒྱབ་ཡ་གི་ཉེན་ཁ་ཧ་ཅང་ཆེན་པོ་ཅིག་དེ་ད་ཅི་ཟེར་གི་རེད་ཅིག་ཉེན་ཁ་ཆེ་ཤོས་ཅིག་ཁོ་རང་ཚོ་གི་མཐོང་བསྡད་གི་ཡོད། དེ་ག་འདྲ་རེད་ཟེར་དུས་ཙམ་པ་ད་དེའི་བེད་སྤྱོད་གཏོང་ཡ་ཡིན་མིན་གི་ཐོག་ལ་ཡོ་རོབ་རྒྱལ་ཁབ་དེ་ཚོ་གི་བཤད་ཡོང་དུས་ཙམ་པ་ར་ཤི་ཡ་གི་སྔ་ཕྱི་བར་གསུམ་དུ་ཉེན་བརྡ་ཟེར་ན་རེད། ལན་ཟེར་ན་རེད། ཤུགས་ཆེན་པོ་ཞེ་པོ་མང་པོ་ཞིག་སྤྲད་བསྡད་པ་རེད་ད་ལྟ་རེད། ད་དཔེ་འདྲ་ཆ་བཞག་ན་གལ་སྲིད་ཡོ་རོབ་རྒྱལ་ཁབ་དེ་ཚོ་གི་ར་ཤི་ཡ་གི་རྒྱུ་དངོས་དེ་ཚོ་བེད་སྤྱོད་གཏོང་ཡ་གི་གནད་དོན་དེ་འདྲ་བྱུང་བ་ཡིན་ན། དེ་དང་པོ་དེ་རྒྱལ་སྤྱི་གི་ཁྲིམས་ལ་འཁྲི་གཏུག་བྱེད་རྒྱུ་དེ་རེད། གཉིས་པ་དེ་འདྲ་ཡིན་ན་ར་ཤི་ཡ་གི་ཨ་ནི་ཅི་ཟེར་གི་རེད། ཡོ་རོབ་རྒྱལ་ཁབ་དེ་ཚོ་ལ་དྲག་རྒོལ་བྱེད་སྲིད་པའི་གི་དེ་འདྲ་གི་ཉེན་བརྡ་མང་པོ་ཞིག་གཏོང་བསྡད་པའི་གི་གནས་ཚུལ་ཐོན་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ད་དེ་འདྲའི་གི་གནས་ཚུལ་ཅིག་བྱུང་བ་ཡིན་ན་ད་ཁོ་རང་ཚོ་དངོས་སུ་དམག་འཁྲུག་ནང་ལོགས་ནས་ཞུགས་པ་དང་གཅིག་པ་འདྲ་ཅིག་ཆགས་ནས་ད་དེ་འདྲ་ཅིག་བྱས་འོང་དུས་ཨ་ནི་ཅིག་ཅི་ཟེར་གི་རེད། ད་ཡོ་རོབ་རྒྱལ་ཁབ་མང་པོ་ཅིག་འདྲ་ཡིན་ན་དྲང་པོ་བཤད་པ་ཡིན་ན་ར་ཤི་ཡ་ལ་ཅིག་འཇིགས་སྣང་བྱེད་ཡག་གི་གནས་ཚུལ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ད་དེ་འདྲ་གི་གནས་ཚུལ་སླེབས་ཡོང་དུས་ཨ་ནི་ཁོ་རང་ཚོ་ལ་ཉེན་ཁ་ཆེན་པོ་ཅིག་ཆགས་ནས་དམག་འཁྲུག་གི་ཁྲོད་ནས་ར་ཤི་ཡ་གི་དེའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཅི་ཟེར་གི་རེད་གོ་ཅིག་ར་ཤི་ཡ་གི་རྒྱུ་དངོས་དེ་ད་རེས་ལྐོག་ཤོད་བྱེད་མ་ཐུབ་ཡས་བྱུང་བ་གི་རྒྱུ་མཚན་དེ་འདྲ་ཅིག་ལ་ཐུག་བསྡད་ཡོད་པ་ཟེར་གི་རེད་བ། དེ་འདྲ་གཏོང་བ་ཡིན་ན་ཐད་ཀར་ཡོ་རོབ་ལ་ཡོ་རོབ་དང་ར་ཤི་ཡ་གཉིས་བར་ལ་དམག་འཁྲུག་ཡོང་ཡས་ཀྱི་ཉེན་ཁ་ཆེན་པོ་ཅིག་སླེབས་བསྡད་པ། དེ་ཡིན་ཙམ་པ་ད་རེས་ཡོ་རོབ་རྒྱལ་ཁབ་ད་ཡོ་རོབ་མཐུན་ཚོགས་རྒྱལ་ཁབ་ཀྱི་འཐུས་མི་དེ་ཚོ་གིས་ནི་ར་ཤི་ཡ་གི་རྒྱུ་དངོས་དེ་ལྐོག་ཤོད་མི་བྱེད་ཡ་གཏན་འབེབས་བྱུང་ཚར་བའི་རྗེས་ལ་ར་ཤི་ཡ་གིས་དེ་ལ་རྦད་དགའ་བསུ་ཆེན་པོ་ཞུ་བ་མ་ཟད། ཨ་ནི་དེའི་ཅི་ཟེར་གི་རེད་གོ་ཅིག་ཡོ་རོབ་རྒྱལ་ཁབ་ཁྱོན་མཚོན་པ་ཡིན་ན་ཧ་ལས་པ་གི་ཕམ་ཉེས་ཆེན་པོ་ཞིག་རེད་ཟེར་ཏེ། ད་ལྐོག་ཤོད་བྱེད་མི་ཐུབ་ཡ་དེ་ཅི་ཟེར་གི་རེད་གོ་ཅིག་ར་ཤི་ཡ་གི་རྒྱལ་ཁ་ཆེན་པོ་ཞིག་ཡིན་ཚུལ། ཡོ་རོབ་རྒྱལ་ཁབ་དེ་ཅི་ཟེར་གི་རེད་གོ་ཕམ་ཉེས་ཆེན་པོ་ཞིག་ཡིན་ཚུལ་དེ་འདྲ་གི་ཁོ་རང་ཚོ་གི་ཡང་མཐོང་ཆུང་གི་སྐད་ཆ་བཤད་ཡོང་ད་དེ་སྤྱིར་བཏང་བྱས་ན་དེ་འདྲ་བཤད་དགོས་ལེ་མ་རེད་བ། དེ་མ་གཏོང་ནི་ཡག་པོ་རེད་ཅེས་ང་ཚོ་ཚང་མ་ཅི་ཟེར་གི་རེད་གོ་ཅིག་ཡག་པོ་དང་དགའ་པོ་ཡོང་རྒྱུ་ཅིག་ལ་འདོད་པ་རེད་མ་གཏོགས་སྡུག་པོ་དེ་འདྲ་ཡོང་རྒྱུ་འདོད་པ་མེད་པ། དམག་རྒྱག་ཡག་གི་འདོད་པ་མེད་པ། དེ་འདྲ་ཅིག་ཡིན་དུས་ད་རེས་དེ་འདྲ་ལྐོག་ཤོད་མ་བྱེད་ཡ་དེ་ཡ་དགེ་མཚན་ཆེན་པོ་རེད་ཟེར་ནས་ཅིག་སྐད་ཆ་བཤད་ཡོད་ན་འགྲིག་གི་རེད། དེ་ཡིན་པ་ཡིན་ནའི་ད་ལྟ་གནས་ཚུལ་ཐོན་པ་ལ་བལྟས་པ་ཡིན་ན་ར་ཤི་ཡ་གི་རྦད་དེ་དེའི་ཡོ་རོབ་རྒྱལ་ཁབ་དེ་ཚོ་གི་ཧ་ལས་པ་གི་ཕམ་ཉེས་ཆེན་པོ་ཅིག་རེད་ཟེར། Major blow ལབ་ཡ་དེ་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར་མཐོང་ཆུང་སྐད་ཆ་བཤད་ཡོང་གི་འདུག་བ། དེ་འདྲ་ཡིན་དུས་མི་དང་མི་སུ་འདྲ་ཅིག་ཡིན་ན་ཕལ་ཆེ་བ་ལ་མཐོང་ཆུང་སྐད་ཆ་བཤད་པ་ཡིན་ན་ཉན་སྙིང་བྲོ་བ་མ་རེད་བ། ཁུར་སྙིང་བྲོ་བ་མ་རེད་བ། དེ་ཡིན་ཙམ་པ་ད་ད་ལྟ་དེ་འདྲའི་གི་རྒྱུ་མཚན་བསྟན་ནས་ཨ་ནི་ཅིག་ར་ཤི་ཡ་གི་རྒྱུ་དངོས་དེ་ཚོ་ད་ལྐོག་ཤོད་བྱེད་མ་ཐུབ་པ་གི་རྒྱུ་མཚན་ཐུག་བསྡད་ཡ་དེ་དང་ལ་ཐུག་བསྡད་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་འདུག་དེ་ཡིན་ཙམ་པ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ཀློག་ཤེས་འོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་དེ་འདྲའི་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།